འབུད་སླ་བའི་སོ། རྩོམ་པ་པོ། རེ་ཤི་མ་ཐ་པ་གུ་རུང་། རི་མོ་བ། ཁ་ན་རྡོ་རྗེ་མོ། བོད་བསྒྱུར་བ། ཚེ་རིང་དཔལ་འཛོམས། ཨ་མ། ངའི་སོ་གཅིག་འགུལ་སྐྱོད་རྒྱག་གི་འདུག་ལབ། དེ་ནི་ཚེ་རིང་སྐྱིད་ཀྱི་མི་ཚེའི་ནང་སོ་འགུལ་སྐྱོད་རྒྱག་པ་ཐེངས་དང་པོ་དེ་ཡིན། མོ་ཡ་མཚན་སྐྱེ་ཡི་ཡོད་པ་མ་ཟད། དངངས་སྐྲག་ཀྱང་ཏོག་ཙམ་སྐྱེ་ཡི་ཡོད། ཨ་མས་མོ་ལ། ལྕེ་ག་ལེར་འབུད་རྒྱག་ཐོངས། ཞེས་གསུངས། ཚེ་རིང་སྐྱིད་ཀྱིས་ག་ལེར་ག་ལེར་འབུད་རྒྱག་བཏང་། ཨ་མས། ད་ལྟ་ལྐོག་རེད་མི་འདུག་ཉི་མ་ཁ་ཤས་སྒུག་དང་། རང་བཞིན་གྱིས་གོག་འགྲོ་ཡི་རེད། ཅེས་གསུངས། ཚེ་རིང་སྐྱིད་པཱ་ལགས་ཀྱི་འགྲམ་དུ་ཕྱིན་ནས། པཱ་ལགས། ངའི་སོ་གཅིག་འགུལ་སྐྱོད་རྒྱག་གི་འདུག་ཅེས་ལབ། པཱ་ལགས་ཀྱིས། སོ་དེ་ཤུགས་ཆེན་པོ་འགུལ་གྱི་མི་འདུག་ད་ལྟ་ལྐོག་རེད་མི་འདུག་ཉི་མ་ཁ་ཤས་སྒུག་དང་། རང་བཞིན་གྱིས་གོག་འགྲོ་ཡི་རེད། ཅེས་གསུངས། ཡིན་ཡང་། ཚེ་རིང་སྐྱིད་སྒུག་འདོད་མེད་པ་རེད། མོས་སྐུད་པ་རིང་པོ་ཞིག་ཁྱེར་ནས་ཉལ་ཁང་དུ་ཕྱིན། མོས་སྐུད་པའི་སྣེ་གཅིག་སོ་ལ་བསྡམས་པ་དང་སྣེ་མོ་གཞན་དེ་སྒོ་ལུང་ལ་བཏགས་པ་རེད། ཚེ་རིང་སྐྱིད་ཞྭ་ལེའི་སྒང་ལ་སྒུག་སྒུག་སྒུག་ནས་བསྡད། ཚེ་རིང་སྐྱིད་སྒུག་སྒུག་ནས་ཐང་ཆད་པ་རེད། མོས་སྒོ་ལུང་ནས་སྐུད་པ་བཀྲོལ་ཏེ་དབུགས་རིང་ཞིག་བཏང་ནས་ཉལ་ཁྲིའི་སྒང་ལ་བསྡད། མོའི་ཨ་ཅག་ལྕགས་མོ་མཚོ་ནང་ལ་སླེབས། ལྕགས་མོ་མཚོས་སྒོ་ལ་མཛུབ་མོ་བཙུགས་ནས། ཁྱེད་ཀྱི་ཐབས་ཤེས་དེ་ཡོད་ཚ་བོ་འདུག་དེའི་ཚབ་ལ་སྐུད་པ་ངས་འཐེན་ནའང་སོ་གོག་ཐུབ་ཀྱི་རེད་པ། ཞེས་ལབ། ཚེ་རིང་སྐྱིད་ཀྱིས་མིག་བཙུམས་ཤིང་ཁ་གདངས་ནས་བསྡད། ལྕགས་མོ་མཚོས། གཅིག་གཉིས། གསུམ། ལབ་ནས་སྐུད་པ་འཐེན་པ་རེད། ཚེ་རིང་སྐྱིད་ན་ཟུག་མ་བཟོད་པར། ཨ་ར། ཞེས་སྐད་ཤོར། ལྕགས་མོ་མཚོས། ད་ལྟ་ལྐོག་རེད་མི་འདུག་ཉི་མ་ཁ་ཤས་སྒུག་དང་རང་བཞིན་གྱིས་གོག་འགྲོ་ཡི་རེད། ཅེས་ལབ། ཚེ་རིང་སྐྱིད་ཀྱིས། ཨ་མ་ལགས། སོ་འདི་ཁྱོན་ནས་གོག་ས་མ་རེད། ལབ། ཨ་མས། ང་ཚོ་ཆུང་དུས་སོ་ཁང་པའི་ཐོག་ཁར་གཡུགས་ནས། ཙི་ཙི་ཁྱོད་ཀྱི་སོ་ང་ལ་སྤྲོད་རོགས་ཞེས་ལབ་ཀྱི་ཡོད། གང་ཡིན་ཞེ་ན། ང་ཚོར་ཙི་ཙིའི་སོ་ནང་བཞིན་མཁྲེགས་པོ་དགོས་ཀྱི་ཡོད། ཅེས་གསུངས། ཚེ་རིང་སྐྱིད་ཕྱི་ལ་རྒྱུགས་ནས་སྐད་ཤུགས་ཆེན་པོས། ཙི་ཙི། ཙི་ཙི། ངའི་སོ་ཆེན་པོ་མཁྲེགས་པོ་འདི་ཁྱོད་ལ་སྤྲད་ཆོག་ཁྱེད་རང་དགའ་པོ་ཡོད་ན་འཁྱེར་རོགས། ཞེས་ལབ། དགོང་མོ་དེར་ཚེ་རིང་སྐྱིད་ལ་ཙི་ཙིའི་རྨི་ལམ་བཏང་། གཉིད་ལམ་དུ་ཙི་ཙི་དེས་འོད་འཚེར་བའི་དངོས་པོ་ཞིག་བཟུང་ཡོད། ཙི་ཙིས་མོ་ལ་ལྟ་བཞིན་ཙི་ཁུང་ནང་འཛུལ་ཕྱིན་པ་རེད། ཚེ་རིང་སྐྱིད་གཉིད་སད་པ་དང་། ལྕེ་ཡིས་སོ་ལ་འབུད་རྒྱག་ཅིག་བརྒྱབ་པ་རེད། ཡིན་ནའང་སོ་དེ་མཐོང་སར་མེད། སོ་དེ་ཁྱུར་མིད་བཏང་བ་ཡིན་ནམ། ཡང་ན། གཉིད་ཁུག་དུས་གཅིག་གིས་བཀོག་པ་ཡིན་ནམ། སོ་དེ་ག་པར་ཕྱིན་པ་ཡིན་ནམ། འདི་ལ་འདུག་སྔས་མགོའི་ཟུར་ལ་འདུག་ལབ་ནས་ཚེ་རིང་སྐྱིད་ཀྱིས་སོ་དེ་ཁྱེར་ཏེ་ཕྱི་ལོགས་ལ་རྒྱུག་ཤར་གློད་ནས་ཕྱིན། ཙི་ཙི། ཙི་ཙི། ཁྱི་སོ་ཕག་སོ་ཁྱོད་ལ་སྟེར། དུང་སོ་དཀར་པོ་ང་ལ་སྤྲོད། ལབ་ནས་སོ་དེ་ཁང་པའི་ཐོག་ཁར་གཡུགས་ཏེ་ཨ་མ་ལ་ལབ་པར་རྒྱུགས་ཕྱིན།